བློ་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་ང་ད་ལྟ་Brothers Bakery་ལ་འདུག་སེ་བསྡད་ཡོད་རོ། ཨ་ནི་ད་ལྟ་དེ་ལ་བྷི་རེཌ་དང་ཨ་ནི་ཌོ་ནཊ་དང་ག་རེ་མངགས་མངགས་ག་རེ་ཟ་ཟ་ག་རེ་བཏུང་བཏུང་ཡོད་རེད་ཡོ། ལགས་སོ། ཨ་ནི་ད་དེ་རིང་གི་ཉིན་མོ་འདི་ལ་ཨ་ནི་ཏོག་ཙམ་དམིགས་བསལ་རེ་ཆགས་ཡོད་འདུག་རྣམ་པ་ཚོ་སྔོན་མ་ད་ལྟ་ང་ཚོ་རིན་པོ་ཆེ་མཉམ་དུ་བརྙན་ཐུང་ཅིག་བཟོས་རེད། ཨ་ནི་ཅིག་གི་བརྙན་ཐུང་དེ་ཡང་ཨ་ནི་ཆོས་ཀྱི་ཅིག་མེ་སེ་ཇི་ཡོད་ཅིག་བརྙན་ཐུང་ཅིག་བཟོས་རེད། ད་ད་ལན་བསྐྱར་དུ་ང་ཚོ་ཡང་བརྙན་ཐུང་ཅིག་བཟོས་རེད་ཡོ། ཨ་ནི་བརྙན་ཐུང་དེ་གི་ནང་ལོགས་ལ་ཨ་ནི་ང་རང་གི་ད་ལྟ་རོལ་དེ་ཨ་ནི་སྔགས་པ་ཆགས་ཀྱི་འདུག་ར། ད་སྒྲུང་ཆ་ཚང་བཤད་ཀྱི་མེད་ར། སྒྲུང་ཆ་ཚང་བཤད་པ་ཡིན་ན་ཡང་བྲོ་བ་ཡོད་མ་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་ལྟ་ང་ཚོ་ད་ལྟ་ང་དེ་ཨ་བུ་དང་ཁོ་གཉིས་སྒུག་བསྡད་ཡོད། ད་ལྟ་དེ་ཞིག་སྒུག་རོགས། ཨ་འདུག་སེ་མར་ཁ་ཐུག་རྫོང་སར་ལ་འདུག་སེ་འགྲོ་ཡིན་རོགས། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་བརྙན་ཐུང་འདི་ཡང་བྲོ་བ་ཞེ་པོ་ཡོད་རེད། ད་བྲོ་བ་གཅིག་པོ་མ་རེད། འདིའི་ནང་ལོགས་ལ་ཡང་བསླབ་བྱ་ལེན་དགོས་ཡ་དེ་འདྲའི་ཡང་མང་པོ་ཡོད་རེད་རོགས། ལགས་སོ། ཨ་ནི་དེ་འདྲ་འགྲོ་རེད། ད་ལྟ་དེ་Brothers་རྣམ་པ་ཚོ་ཕེབས་ཤོག་དེ་ལ་Brothers Bakery་ཨ་ནི་རོགས། བིའུ་ཡག་པོ་རེད་ད་དེ་དེ་མ། རོ་བིའུ་ལྟ་ར། ཨ་ནི་ཁ་སང་ཁོ་རང་དེ་རླུང་འཁོར་ག་ག་ཚར་ད་དེ། ཨོ་ཁེ། ད་ང་ཚོ་དེ་སླེབས་སོང་། ཨ་ནི་དེ་རིང་གི་མིག་ཤེལ་གཟུགས་པོ་སྐྱིད་ལེ་ཤི་ད་དེ་ད། ཡོད་ཀྱ་ཀྱ་ཚུགས་འདུག་གི། འདི་ད་ང་གོན་ཤི་ད་འདི་དེ་རིང་འདི་སོང་དེ་ད་ཁྱེད་དང་པོ་ཡོད་འཇོག་སོ་མཐོང་འདུག་གི་དེ། མིག་ཆུང་འདུག་དཀར་ཆ་ནི། ཁྱད་མཚར་འདུག་གི། དཀར་ཆ་ཡོད་མ་རེད་མ། ཨ་ནི་དཀར་ཆ་ཁྱད་མཚར་རུ་གཏོང་ན། ཧོ་ཧོ། འཇོག་ཚར་ཞིག་མི་འདུག་ཁ་དྲོ་ལས་མིག་མ་ཚར་དེ་གི་འགྲོ་ཤི་ཏོ། འོན་ཏེ་ལན་འཇོག་ཚར་འགྲོ་ཤི་འདུག་གི་མིག་ཤེལ་དེ། འདི་ཚེ་གདོང་པ་ཡག་པོ་མཐོང་གི་ཕ་ཟེར་ཙང་། ཕ་ཟེར་ཉི་མ་རྒྱབ་ཙང་། གདོང་པ་མ་ཚར་དེ་གི་འགྲོ་ཤི་ཏོ། གདོང་པ་ཡག་ཀྱ། ད་ནི་རེས་ཀྱི་མིག་ཤེལ་འདི་འདྲའི་བཟོ་ལྟ་ཡིན་འདི། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཤུ་འཁྲབ་ས་དེ་ལ་སླེབས་སོང་། ལྟད་མོ་འཁྲབ་ས་དེ་ལ། ཨ་ནི། ད་འགྲོ་དེ། ཨོ་ནི་ཤུ་བྷའི། ཡ་སེ། མོ་ཊ་བཏང་ངེར་གོ། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་སླེབས། Welcome. ད་ངས་ཨ་བུ་ག་ཅིག་འགོ་བཙུགས་སྟངས་ལབ་པ་ར། Welcome back to my channel. ཨ་བུ་འགོ་ཨེ་འདྲ་བྱེད་ཀྱི་རེད་དེ། འགྲོ་དེ་ཚེ་འགོ་ཨེ་འདྲ་འགྲོ་དེ། འགོ་དེ་འདྲ་ཡོད་རེད་ད་དེ། མིག་ཨེ་འདྲ་རོ་ད་ཕྱིར། ཚང་མ་ལ་རྒྱ་ཞིག་སྟེ། རྒྱ་ཚེ་རྒྱ་ཚེ་ཞིག་སྟེ། ཨོ་ཚང་མ་ལ་རྒྱ་ཚེ་ཅིག་ར་ཚུ་ཚུ་ད་ཡག་པོ་ཞིག་སྟེ། རྒྱ་ཚེ་ཅིག་ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ཆེ་ང་ནི་སུ་འདྲ་ཆེ་ངས་ཁོ་ཨ་བོ། འདི་ད་ཅི། Welcome back to my channel. ཡོ། ད་ང་ཚོ་ད་ལྟ་དེ་འགྲོ་འདོད་ཡོད་ལ། ཨ་བུ་སྐད་ཆ་རྡོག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 ་བཤད་ཀྱི་འདུག་ཁོ་ཡ། སྐད་ཆ་རྡོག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 ་བཤད། ཁོ་ཇ་བཏུང་གི་འདུག་གི་ཤི། ད་འདི་ནང་ལོགས་ལྷག་དགོས་ཀྱི་ད་རོལ་ག་རེ་ག་རེ་ཡིན་མེད་ར། མིག་ཤེལ་དེ་གས་སེའུ་དེ་གས། ཨོ་ཁེ། ཨོ་ཁེ། ད་དེ་རིང་གཟའ་ཉི་མ། གཟའ་ག་རེ། གཟའ་སྤེན་པ་རེད་བ། གཟའ་པ་སངས་དེ་ཁོང་ཨ་ལས་གཟའ་པ་སངས་དགོན་པ་གུང་སེང་ཡིན་ཟེར་རོ། ཨ་འདི། ཚང་མ་རྩེད་མོ་རྩེ་བསྡད་ཤག་དེ། ཕུཊ་བོལ་གོ། བྷ་སི་ཀེ་ཊི་རྩེ་མཁན་བྷ་སི་ཀེ་ཊི་རྩེ་བསྡད་ཤག་ཕུཊ་བོལ་རྩེ་མཁན་ཕུཊ་བོལ་རྩེ་བསྡད་ཤག་དེ། དོ། ང་ཚོ་ཡར་སྤྲོད་རེད། ཨོ་ཁེ། འདི་རྩེ་བསྡད་ཤག་ག་རེ། རག་བི། རག་བི། རག་བི་ཤོར་གཅིག་རྒྱབ་ལས་ཤོར་གཅིག་བླུགས་དང་ངས་རྒྱབ། ག་འདྲ་ཟེར། བྷ་སི་གཅིག་ཤོར་གཅིག་བླུགས་དང་ཅོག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 ་དང་། ཅོག་ཅོག་ཅི་དང་ཅོག་སུ་ཅི་དང་། སྒྲོལ་མ་འདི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 ། ཅི་ནས། རྩེད་མོ་གཅིག་རྩེ་ལ་ར་དང་ཡོང་མེ་མེ་མེ་རེད། ད་འདི་སྟོན་གྱི་རེད། ད་སྐིལ་དངོས་གནས་དེ་ཡར་གང་སྟོན་གྱི་རེད། བྲེལ་བ་ར་ད་ཁོ་ང་དེ་ཡིན་ལ། རྡོ་ཏི་ཁོ་ར་ཡར་བཀྱག་ནས་ཁོ་ར་བྲེལ། ཨོ་ཁེ། ད་དེ་སྔགས་པ་རེད་ད། སྔགས་པ། PhD། སྔགས་པ་ཡི་PhD་རེད་ད། ཕྲེང་ང་ཤ་རེད་པ། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཉི་མ་གཉིས་པ་རེད། དེ་རིང་རིན་པོ་ཆེ་གི་སྐྱེས་སྐར་རེད་དོ་སོང་ཙང་ད་ང་ཚོ་ཨ་བུ་ང་ཚེ་རིང་ང་ཚོ་གིས་ཨ་ནི་རིན་པོ་ཆེ་ལ་དམིགས་བསལ་གྱི་སར་པ་རའི་ཛི་ཀེག་ཅིག་ཟེར་ར། ཡེ། སར་པ་རའི་ཛི་ཀེག་ལེ་ལོ་ད་སྟོན་ཚར་སོང་ཆེ་ད་དེ་ཧིན་ནུ་ར། ཡོད་མ་ད་དེ་བི་ཌིའོ་རྗེས་ནས་རྗེས་ནས་དེ་ཡིན་རེད། དེ་བྷ་ར་དར་སི་ཀེག་ར། ཅིག་ལ་ཡོད། ཁྱེད་ལས་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་ལ་ཕོ་གསར་གཟིགས་པོ་ཞིག་བསྡད་ཤག་ལ། ཁྱེད་དེ་ཁོ་ཙི་ར་སྤྲད་ད་དེ། ང་ཚོ་འདི་མ་ད་ཧེར་སི་ཊའིལ་གཅིག་རུ་འདུག་རེད་ཤག་འདི་ཀམ་པ་ནི་གཅིག་ཡིན་ཟེར་ད། ཀམ་པ་ནི་དམག་མི་ཀམ་པ་ནི་གཅིག་ཡིན་ཟེར་ད། ཁྱོད་བི་ཀཱས་ག་ཚོད་རེད། Yes, no. What's your Vikas? ད་ཡག་པོ་ཞུ་ཐུབ་གི་ལ་སོ་ཆ་རེད་གོ། ཨལ་ཁི་གཅིག་པོ་འདུག་རེད། གང་འདུག་རེད། ཁྲིག་ཁོ་རང་འདུག་ད་ཡ། ཨོ་ཁེ། ད་དེ་ཟིན་ང་ཚོ་འགྲོ་ཡ་རེད་མ། ཀེག་དེ་ཁྱེར། ཨ་ནི་དེ་རིང་གཏམ་བརྗོད་ཉི་མ་གཉིས་པ་རེད། ཨ་ནི་ཕལ་ཆེར་དེ་རིང་ཚར་གི་རེད་བསམ་གི་འདུག་དེ་རིང་མ་ཚར་ན་ཨ་ནི་ཡང་སང་ཉིན་འགོ་ནས་བྱེད་ཡོད་རེད། ད་དེ་རིང་རིན་པོ་ཆེ་གི་སྐྱེས་སྐར་དང་ཚང་མ་ད་ཚོགས་པ་གྲོལ་སོང་རོ། ཨ་ནི་ད་ང་ཚོ་ཀེག་དེ་རིན་པོ་ཆེ་ལ་ད་དེ་བྱས་ད། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས། དེ་གཏུབ་གཏུབ་ཚར། གཏུབ་ཌི་ཛའིན། ཌི་ཛའིན་གཅིག་པུ་བཟོས་ཤག་ཨོ་ཁེ། ད་ང་ཚོ་ད་ངས་ཅིག་ལཱསི་ཊི་ཤུཊ་དེ་རེད། དེ་ལ་འདི་ལ་ཏིས་ལྟད་མོ་ཆེན་པོ་ད་ད་ལྟ་ལག་མི་རྗེས་ནས་ཧ་གོ་ད། ང་ཚོ་མཉམ་དུ་ལ་ཨ་བུ་དང་ཁོང་ཚང་མ་བསྡད་ཤག་ར། ཨོ་ཁེ། Let's go. ད་དེ་ཕྱིན་འགོ་ཚུགས་ར། ད་ལྟ་ལུགས་དེ་འདྲ་དང་ནས་ལུགས་ཅན་བྱེད་ཀྱི་རེད་ད། ཡ་ཡ་ཡ། མི་ཤེས་གོ། དེ་སྒུག་ད། ཡ་དེ་གྱོན་ཅིག་ད། དེ་སྟན་འདུག་ཨེ་དེ་རབ་ཚོགས་མཐོང་གི་འདུག་ཡ། ཞིང་བུ་མོ་འདྲ་བོ་ཆགས་འདུག་ད་ཁྱེད་དངོས་གནས་མི་ལ་རུ་པ་འགྲོ་ཆགས་སི། རྒྱ་མཚོ་ཨ་ཅེ་ལུགས་དེ་སྣང་བ་འགྲོ་སོང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རེ་བྱེད། སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་རེ་བྱེད། སབ་སི་ཀ་རའིབ་མ་བྱས་ན་ངས་དེ་ཕྲེང་བ་ཤར་གི་ད་ང་ཚང་ཡོད། སབ་སི་ཀ་རའིབ། ངག་པ་བྱ་བ་རྒྱ་ཆེ་ཡོད་དུ་ལོ་ནི། ངག་པ་རོ་མོ་འདི་གི་སའུ་ཐི་ལེན་འགྲོ་འདུག་སའུ་ཐི་ལེན། འདི་ཚེ་ལེན་པོ་འདི་གི་རོ། This is Malinga, fast bowler, Sri Lanka. འདི་ཚེ་སྐད་མ་ལིང་ག་མ་ར་ད་གི་མོ་ལི་ད་ར་འདུག་ག་འདྲ་ཐེངས། འདི་ངག་པ་རོ་ཤེས་ད་ད། འདི་ཁ་པོ་དེ་ཉག་པོ་ད་ནི་ངག་པ་རོ་ཤེས། ངག་པ་ལ་ག་ཅེ་ཅན་ཤེས་དེ། ཀྱི་ད་འདི་ཡང་ངག་པ། ངག་པ། ངག་པ་ཊོབ་ཀི་ལཱས་དེར་དེ། ངག་པ་ཛེ་ཛེ་འདི་རེད་ཛེ་ད་གེ་ཅན། Like, share, subscribe. Subscribe. མ་བྱས་ན་ཕྲེང་བ་ཤར་གི་ཡོད། ཨོ་ཨ་མ་ལ་མ་རྒྱབ་ལ་ཡོད། ཨ་ནི་ཨ་མ་ལ་མ། ཨིན་ཇི་གོ་སེ་ལེ་སྟེ། What's up? ངག་པ་ཇི། གྲོས་ཁ་ཆོད་དུས་པ་ག་རེ་ཐིག་རེད་ད། གེ་སེ། གེ་སེ་ཨིན་ཆོད་དེ་གེ་སེ། གེ་སེ་དེ། དེ། དགོས་ན་ཤམ་བུ་ག་རེ་བྱོས་ཧ་གོ། པན་ཊིན་མ་རེད། ཧེ་ལོ་མ་རེད། ཀི་ལི་ནིག་པ་ལ་སི། འོ་དེ། ད་ཛ་དེ་ད་ཤིང་ཏོག་ཀུན་སྤྱོད་སོང་། ཤི་ཛ་ལ་ཀ་ལེ་ཞུ་ཏེ་སི། བ་མ་དེ་མ་ཤི་ཀ་ཨི་ཛ་ལུ་ཏེ། ཡ་ཟེ་ཡ་ཟེ། ཡ་ད་ཉེ་ཡ། ད་ང་ལ་གིན་ད། ཉེ་ཡ། དཀར་ཟས་ཟླ་བ། ཞལ་ཟས་ཀ་བ། དཀར་ཟས་ཟླ་བ། དཀར་ཟས་ཟླ་བ། གོ་ས་གོ་ས་དྲང་པོ་བཤད། འདི་སོ། ག་ཅི་ནི། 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 ཨན་ཇ་ལི། ག་ཇི་ནི། ག་ཇི་ནི། ཨན་ཇ་ལི། ག་ཇི་ནི། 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 འདི་ག་རང་ཚིག་འདི་ལབ་འདི་གི་ཟེར་ཞེ་པ་ལ་ད། ཁྱོད་རང་ལབ་ཐུབ་མི་འདུག་ཡ་ཞེ་པ་ལ། ཁྱོད་རང་ལབ་ཐུབ་མི་འདུག་ཨ་ནི། ཡ་ཞེ་པ་ལ་འོ་ལོ། རམ་ཇ་ནི། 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 ཨེ་ཟེ་ག་འདྲ་གོ་སི་གི་སེ་དོ་གི། ཡ་ཡ་ཡ། རླུང་འཁོར་པར་དེ་རེད། ཡ་ལ། ང་གྲྭ་པ་ཡིན། ཁྱོད་གོ་ནི། ང་གྲྭ་པ་ཡིན། ང་གྲྭ་པ་ཡིན། ཏིས་ཁ་དག་ཞིག་ལ། ང་གྲྭ་པ་ཡིན། ཁྱེད་རང་ག་བ་ནི། ཨོ་དེ། ཨོ་འགྲིག་འགྲིག་འགྲིག་དེ། འགྲིག་མ་སོང་འགྲིག་མ་སོང་། ཨོ་འགྲིག་མ་སོང་། ཡ་ཡ། ཡ། ངས་ལབ་ར་ཁྱེད་ལ་ད་ཚིག་ལ་དྭགས། གོས་གོས་གོས་དེ་ད། ག་རེ། ལ་དྭགས་ལ་དྭགས་གོས་ད། གོས་ད་ཡ་ངས་ལབ་ར། ཕྲེང་ང་། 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 འདི་མ་རྒྱག་ད། ཡ་ཡ། དགོན་པ་ནང་ལ་མི་འདུག་ཚིག་འདི་འདྲ་རིང་མོ་ལ་ན་གོ་དགོས་ཀྱི་རེད། ཚིག་ཆུང་ཆུང་འདྲ་བ་ལ་ད། ཡ་ཡིན་ད། མིང་ཚིག་འདྲ་ཧོས་ལ་ས་ལ་དྭགས་འདྲ་བ་དེ་ཡོད་དེ་རོ་ལ་ད། བིར་དགོན་པ། མི་སྨྱོན་པ། འོ་དེ། བིར་དགོན་པ། མི་སྨྱོན་པ། བིར་དགོན་པ། རྫོང་གསར། རྫོང་གསར། དེ་ད། དེ་གོས་གོས། དེ་རང་ཚོ་ཡ་སྐྱ་ཡི་འདུག་རེད་དེ་ཅང་པོ་དང་ཚོ་ཡ་སྐྱ་ཡི་འདུག་ཨོ་ཁེ། ད་ང་ཚོ་དེ་གེམ་ཅིག་རྩེད་དེ་པ་གེམ་དེ་ཁོ་མཉམ་དུ་ལ། ཁྱོད་མིང་ག་རེ། ཁྱོད་རང་མིང་ག་རེ། མིང་ག་ལན་པས། བློ་འཛིན་བློ་འཛིན། བློ་འཛིན། ཁྱོད་རང་ག་བ་ནས། ག་བ་ནས་ལ་དྭགས་ལ་དྭགས། ལ་དྭགས་ནས་རེད་ལ་ཡིན་ཅེ། ཁོ་ལ་གཞན་པ་ག་ལ་ཡིན་མ་གཏོགས་ཇུ་ལེ་ལབ་ར། ལ་དྭགས་ལ་བཀྲ་ཤིས་བདེ་ལེགས་ག་ལེ། ཇུ་ལེ་ལེ་ར་ཇུ་ལེ། དེ་ཀོམ་པི་ཊི་ཤན་ཇིད་གྱ། ཇིད་གྱ། ཡ། ཧའི་ཕའི་ཇིད་གྱ་ཧའི་ཕའི།